ཁ་ཉིན་ཕྱི་ལོ་2022ཀྱི་ཕྱི་ཟླ་7པའི་ཕྱི་ཚེས་13ལྷག་དཀར་གྱི་ཉིན་ཨ་རིའི་གྲོས་ཚོགས་ལ་བོད་དོན་གྱི་ཁྲིམས་སྣོན་པ་གསར་པ་ཞིག་བཟོ་རྒྱུའི་ཁྲིམས་འཆར་གསར་པ་ཞིག་འབུལ་ལམ་བྱུང་འདུག་བོད་དོན་གྱི་ཁྲིམས་འཆར་གསར་པ་དེའི་མིང་ལ། Promoting a Resolution to the Tibet-China Conflict Act ཞེས་བཏགས་གནང་འདུག་པས། བོད་སྐད་དུ་བསྒྱུར་ན་བོད་རྒྱའི་རྩོད་རྙོག་སེལ་རྒྱུའི་གྲོས་ཆོད་སྤེལ་རྒྱུའི་བཅའ་ཁྲིམས་ལྟ་བུ་ཡང་གོ་གི་འདུག་བོད་དོན་གྱི་ཨ་རིའི་ཁྲིམས་འཆར་གསར་པ་དེའི་སྐོར་ལ་འདི་ག་ནས་བཀའ་འདྲི་ཞུ་དུས། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་མཆོག་གིས་ངོ་སྤྲོད་གནང་གསལ་ལ། ད་ལན་གྱི་ཁྲིམས་འཆར་དེ་ད་སྔོན་མའི་གི་བོད་ཐོག་ལ་ཁྲིམས་འཆར་བཏོན་གནང་བ་དེ་ལས་ཤུགས་ཆེ་རུ་འགྲོ་ཆེད། གཙོ་བོ་དེ་ད་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཐོག་ལ་ཡང་ཨ་རིའི་གཞུང་གི་ངོས་ཕྱོགས་ནས་ད་ལངས་ཕྱོགས་གསལ་རུ་དང་བརྟན་རུ་འགྲོ་གི་ཡོད་པ་ཅིག་ངོས་འཛིན་ཞུ་ཆོག་གི་རེད་ཅེས་ཞུ་འདོད་བྱུང་། ཨ་ནི་ད་ལན་གྱི་ཁྲིམས་འཆར་དེ་ནང་ལ་ཡང་ད་གཙོ་བོ་གནད་འགག་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་ལབ་ན། བོད་རྒྱའི་གི་དཀའ་རྙོག་དེ་ད་ལྟའི་གི་སྐབས་ལ་སེལ་མེད་པ་ཅིག་དང་། བོད་ཀྱི་ཁྲིམས་མཐུན་གྱི་གནས་བབ་དེ་ད་ལྟའི་ཐག་གཅོད་ཟིན་རྒྱུ་ཡིན་པ་ཅིག་ལ་ངོས་འཛིན་ཞུ་དགོས་རེད་ཅེས་ཞུ་འདོད་བྱུང་། བོད་རྒྱའི་རྩོད་རྙོག་སེལ་བའི་གྲོས་ཆོད་ཞིག་སྤེལ་རྒྱུའི་ཁྲིམས་འཆར་ཞུ་བ་དེ་ནི། མངའ་སྡེ་མེ་ས་ཆུ་སེཊ་ནས་མང་གཙོ་ཚོགས་པའི་ཁོངས་ཀྱི་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་། མངའ་སྡེ་ཊེག་སཱས་ནས་སྤྱི་མཐུན་ཚོགས་པའི་ཁོངས་ཀྱི་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མའི་ཀལ་མེག་ཁོལ་བཅས་ཀྱིས་གྲོས་ཚོགས་ལ་བཏང་འདུག་དེ་ཉིན་ཁོ་རང་གཉིས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། བོད་དོན་གྱི་ཁྲིམས་འཆར་གསར་པ་དེ་ལ་ནང་དོན་གཙོ་བོ་གཉིས་ཡོད་པ་དང་། གཉིས་པོ་ནས་དང་པོ་ནི་བོད་རྒྱའི་རྩོད་རྙོག་སེལ་བའི་ཞི་བའི་གྲོས་ཆོད་ཞིག་སོན་ཐབས་ཀྱི་སླད་དུ། སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་ཡང་ན་གང་ཉིད་ཀྱི་སྐུ་ཚབ་ལ་རྒྱ་ནག་གཞུང་གིས་གྲོས་མོལ་ཞུ་དགོས་པའི་ཨ་རིའི་འབད་རྩོལ་གྱི་ཤུགས་ཆེ་རུ་གཏང་རྒྱུ་དང་། ཤུགས་ཆེ་རུ་བཏང་སྟངས་ནི། རྒྱལ་སྤྱིའི་ཁྲིམས་ཀྱི་འོག་བོད་མི་མང་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་ནའི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བྱུས་ཚོས་བོད་མི་ལ་སོ་སོའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལོངས་སུ་སྤྱད་མེད་པ་བཟོས་ནས་ཡོད་པ་དང་། བོད་རྒྱའི་རྩོད་རྙོག་ནི་ད་དུང་མ་སེལ་ནས་བཞག་ཡོད་པ་དང་། བོད་ཀྱི་རྒྱལ་ཁབ་ཀྱི་བདག་དབང་སོགས་ཀྱི་གནས་བབ་ནི་རྒྱལ་སྤྱིའི་ཁྲིམས་གཞིར་བཟུང་གི་ཐག་གཅོད་གཞི་ནས་བྱེད་རྒྱུ་ཡིན་པ་བཅས་ཨ་རིའི་སྲིད་བྱུས་བཟོས་ནས། བོད་རྒྱ་གྲོས་མོལ་ཡོང་བའི་འབད་རྩོལ་གྱི་ཤུགས་ཆེ་རུ་གཏང་རྒྱུ་དང་། ནང་དོན་གཉིས་པ་ནི། སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་རྒྱལ་ཁབ་ཀྱི་རྒྱལ་རབས་ལོ་རྒྱུས་དང་། བོད་མི་མང་དང་བོད་པའི་སྒྲིག་འཛུགས་ཁག་སོགས་པའི་བོད་ཀྱི་གནས་ལུགས་གནས་ཚུལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་འཁྱོག་བཤད་བྱས་པ་ཚོ་ལ་ཨ་རིའི་གཞུང་གི་ཡིག་ཆ་དང་བསྒྲགས་གཏམ་ཁག་གི་ནང་དུ་ཕྱིར་ལྡོག་པ་དང་ཁ་གཏད་གནང་ཡོད་པ་ཞིག་ཏན་ཏན་གནང་རྒྱུར། ཨ་རིའི་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་ལ་འགན་སྣོན་སྤེལ་གནང་རྒྱུ་དང་། དེ་ནས་Asia Reassurance Initiative Act of 2018ཞེས་པའི་ཁྲིམས་ཀྱིས་ཁྱབ་པའི་འགྲོ་གྲོན་བཏང་ནས། རྒྱ་མིས་བོད་ཀྱི་གནས་ལུགས་གནས་ཚུལ་འཁྱོག་བཤད་བྱས་པ་ཁག་བཅོས་རྒྱུ་དང་ཁ་གཏད་བྱས་པ་བཟོ་རྒྱུ་དང་། རྒྱ་མིས་བོད་ཀྱི་གནས་ལུགས་གནས་ཚུལ་འཁྱོག་བཤད་བྱས་པ་ཚོ་ལ་ཨ་རིའི་གཞུང་གིས་ཕྱིར་ལྡོག་པ་དང་ཁ་གཏད་གནང་པའི་གནང་སྒོ་ཁག་དང་། བོད་རྒྱའི་གྲོས་མོལ་གྱི་སྐོར་ལ་ཨ་རིའི་གྲོས་ཚོགས་ལ་ལོ་ལྟར་སྙན་ཐོ་འབུལ་ལམ་ཡོད་པ་བཟོ་རྒྱུ་སོགས་གསུངས་བཞག་ཨ་རིའི་བོད་དོན་གྱི་ཁྲིམས་འཆར་གསར་པ་དེས་བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བར་གྱི་འགལ་ཟླའི་གནས་ལུགས་ངོ་མ་དེ་གསལ་པོ་བཟོ་རྒྱུ་དང་། ཁྲིམས་འཆར་གསར་པ་དེས་བོད་དོན་ཐད་ཀྱི་ཨ་རིའི་སྲིད་བྱུས་རྣམས་རྒྱལ་སྤྱིའི་ཁྲིམས་ཀྱི་རྩ་འཛིན་གྱི་གཞི་རྟེན་དང་ལྡན་པ་ཏན་ཏན་གནང་ནས། བོད་རྒྱའི་དཀའ་རྙོག་སེལ་རྒྱུའི་བོད་རྒྱ་གྲོས་མོལ་ཡོང་ཐབས་ཀྱི་ཨ་རིའི་སྲིད་བྱུས་ཀྱི་ནུས་པ་དང་ཤུགས་ཆེ་རུ་གཏང་རྒྱུ་སོགས་གསུངས་བཞག་ཁྲིམས་འཆར་དེ་དང་འབྲེལ་ཡོད་ཀྱི་རྒྱལ་སྤྱིའི་ཁྲིམས་ཀྱི་ཟུར་ཞིག་སྐུ་ཚབ་དོན་གཅོད་མཆོག་གིས་ངོ་སྤྲོད་གནང་བར། ད་ལྟ་བོད་དེ་རྒྱ་ནག་གི་བཙན་བཟུང་འོག་ལ་ཡོད་དེ་དུས། རྒྱ་ནག་གིས་བོད་ཐོག་ལ་བདག་དབང་དེ་ཁྲིམས་མཐུན་མིན་པ་ཅིག་གསལ་པོ་ཡིན་པ་ཅིག་རྒྱ་ནག་རང་གིས་ཤེས་ཀྱི་ཡོད་རེད། ད་རྒྱལ་སྤྱིའི་གི་ཁྲིམས། རྒྱ་ནག་གིས་མཚན་རྟགས་བསྐྱོན་བཞག་པའི་གི་ཁྲིམས་ནང་ལ་བལྟས་པ་ཡིན་ན། བོད་ལ་རྒྱ་ནག་གིས་བཙན་བཟུང་ཕྱིན་པ་འདི་གསལ་པོ་རེད་ཅེས་ཞུ་འདོད་བྱུང་། ཁྲིམས་འཆར་དེ་གྲོས་ཚོགས་ལ་ཕུལ་མཁན་གྱི་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ཇིམ་མེག་གྷ་ཝན་མཆོག་གིས་འདི་གར་ཞལ་པར་དང་དེ་བཞིན་ཡིག་ཐོག་བརྒྱུད་གསུངས་པར། ཨ་རིའི་ཁ་གཏད་སྲིད་དོན་ཚོགས་པ་གཉིས་ཀྱི་ཟུང་དུ་འབྲེལ་བའི་བོད་དོན་གྱི་ཁྲིམས་འཆར་འདིས་ཨ་རིའི་བོད་དོན་གྱི་སྲིད་བྱུས་རྣམས་ཀྱི་རྨང་གཞིར་རྒྱལ་སྤྱིའི་ཁྲིམས་དང་ལྡན་པ་བཟོས་ནས། ཨ་རིའི་བོད་དོན་གྱི་སྲིད་བྱུས་རྣམས་ཤུགས་ཆེ་རུ་བཏང་ཞིང་། རྒྱ་མིས་བོད་ཀྱི་སྐོར་ལ་འཁྱོག་བཤད་སྤེལ་བ་རྣམས་ཁ་གཏད་བཅག་ཡག་དང་། དམིགས་ཡུལ་ནི་བོད་ཀྱི་དཀའ་ངལ་སེལ་བའི་གྲོས་འགྲིག་ཞིག་ཡོང་ཐབས་ལ་རེད། ཨ་མི་རི་ཀའི་གཞུང་གིས་རྟག་ཏུ་རྒྱ་ནག་གི་གཞུང་ཞབས་ཚོ་ལ་ཆ་རྐྱེན་མེད་པར་བོད་རྒྱ་གྲོས་མོལ་སླར་འགོ་བཙུགས་དགོས་པ་འགྱུར་མེད་གསུངས་ནས་ཡོད་རེད། རེད་དེ་དོན་ཕན་བྱུང་ཡོད་མ་རེད། བོད་དང་རྒྱ་ནག་གི་རྩོད་རྙོག་སེལ་བའི་ཞི་བའི་གྲོས་ཆོད་ཞིག་ཡོང་དོན་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཡུན་རིང་པོ་ནས་ཐུགས་སྣང་གནང་པ་ཞིག་རེད་སོགས་གསུངས་བྱུང་། བོད་རྒྱ་གྲོས་མོལ་ནི་ཕྱི་ལོ་2010ལོར་ཆད་ནས་ད་ཆ་མི་ལོ་12འགྲོ་གི་ཡོད་རེད། ཡང་ཨ་རིའི་བོད་དོན་གྱི་ཁྲིམས་འཆར་གསར་པ་དེ་གྲོས་ཚོགས་ལ་ཕུལ་མཁན་གྱི་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་མའི་ཁལ་མེག་ཁོལ་གྱིས་གསུངས་པར། རྒྱ་མི་དམར་ཤོག་ཚོགས་པས་1950ནང་བོད་ལ་བཙན་འཛུལ་བྱས་ནས། དུས་དེ་ནས་བོད་མི་ལ་དྲག་གནོན་བྱས་པ་སོགས་ཀྱིས། རྒྱ་མི་དམར་ཤོག་ཚོགས་པས་མི་གཞན་གྱི་ས་ཆ་ཟ་ཐབས་བྱུང་བཞིན་པ་དེ་ཚོ་དང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་དེ་ཚོའི་སྡིངས་ཆ་འགོ་ཚུགས་ཡོད་པ་དང་། རྒྱ་མི་དམར་ཤོག་ཚོགས་པས་མི་གཞན་གྱི་རང་དབང་བརྐུ་རྒྱུ་དང་། རྒྱལ་རབས་ལོ་རྒྱུས་འཁྱོག་བཤད་བྱེད་ཡ་དེ་ཚོ་ནི་ཨ་མི་རི་ཀའི་རྩ་འཛིན་དང་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་ལ་མུ་མཐུད་ནས་ཉེན་ཁ་ཆགས་ཡོད་པ་དང་། ཨ་རིའི་ཁ་གཏད་སྲིད་དོན་ཚོགས་པ་གཉིས་ཀྱི་ཟུང་འབྲེལ་གྱི་བོད་དོན་གྱི་ཁྲིམས་འཆར་གསར་པ་དེས། བོད་མི་མང་གི་ཕུགས་བོད་མི་མང་གིས་ཐག་བཅད་ཡ་ཡོད་པ་དང་། རྒྱ་མི་དམར་ཤོག་ཚོགས་པ་ལ་བོད་ས་བཙན་འཛུལ་བྱེད་རྒྱུའི་རྒྱལ་རབས་ལོ་རྒྱུས་ཀྱི་ཁུངས་ལུང་ཚུལ་དང་ལྡན་པ་ཡོད་ལུགས་ཀྱིས་རྒྱ་མི་དམར་ཤོག་ཚོགས་པའི་སྐྱག་རྫུན་ཕྱིར་འཕེན་བྱེད་རྒྱུ་སོགས་ལ་ཕན་ཐོགས་ཀྱི་རེད་སོགས་གསུངས་བཞག།